ཡ་ད་ང་ཚོ་འགྲོ་དེ་ད་དེ་ཨ་ཚེ་རོགས་ཨ་ཆ་བསྟན་འཛིན་དཔལ་སྒྲོན། ཨ་ཚེ་རོགས་ཨ་ཆ་ཧའི་འགྲོ་ལ་ད། ཨ་ཚེ་རོགས་ལ་མཉམ་ཞུགས་ཤིག་ལེགས་དེ་མི་དེ་ཚོ་ག་ལེ་ལོག་ཨེ། ཀྱི་བི་ལོག་ལ་ལའིཀ་དང་སབ་སི་ཀ་རའིབ་གང་མང་མང་གནང་རོགས། ཝེ་རི། ད་ང་ཚོ་ད་ལྟ་འགྲོ་དེ་ཡོད། ཕྱི་ཁང་དགོན་པ་ལ་འགྲོ་དེ་ཡ་ལྷ་གསོལ་དང་། ཨ་ནི། མ་རེད། Hi, Padun la, you look so beautiful. Thank you. Looking very beautiful. པ་ཏུན་གྱི་ཨ་མ་ལགས་རེད་ཕ་གི། བསྟན་འཛིན་དཔལ་སྒྲོན་གྱི་མ་མི་ལགས། ཨ་མ་ཡག་རེད་དང་། ལོ་གསར་བ་བཀྲ་ཤིས་བདེ་ལེགས། མཛེས་མ་ནང་མཛེས་ཤོས། སུ་རེད། ཨ་ལེ་པད་མ། ཨ་ལེ་པད་མ་རེད། ང་རང་ཚོ་གི་འདི་ར། དེ་ཨེག་ཊྲེས་ཏུས་ད་དེ་ལ། ཨ་ལེ། དེ་ང་ཚོ་གི་དེ་ད། ང་ཚོ་ཊི་བེ་ཊན་གི་དེ་ཨེག་ཊྲེས་གཉིས་ལས་ད་དེ་མོ་ཌེལ་དང་ཨེག་ཊྲེས། མོ་ཌེལ་དང་ཨེག་ཊྲེས། ང་ཚོ་བོད་པ་གི་དེ་ཧུ་ནི་ཁོ་རང་སྐད་གྲགས་ཚ་བོ་དེ་ཐུག་འདུག་ད་ང་ཚོ། སྐད་གྲགས་ཚ་བོ་གཉིས་དེ་ཐུག་སོང་ཁོ་རང་གཉིས། ཝེ་བཀྲ་ཤིས་བདེ་ལེགས། ཝེ། ཇུ་ལ་མ་བཀྲ་ཤིས་བདེ་ལེགས་དེའོ། ལོ་གསར་བཀྲ་ཤིས་བདེ་ལེགས། ང་ཚོ་ཀེམ་ནང་ལ་འགྲོ་དེ་ཡ། དེ། སྒྲོལ་མ་ཡིན་ས་ནང་ཨ་ནི་བསྟན་འཛིན་སྐལ་བཟང་ནང་། དེ་འདུག་ཨ། འདི་ནི་ཡང་འགྲོ་ཨ་ར་རྐང་པ་ན་ས། དཀོན་མཆོག་གསུམ། ད་ཇུ་ད་ཇུ་ད་དེའུ་གྱོན་དགོས་འདུག་རྐང་པ་ན་ས། རྐང་པ་ན་སོང་རྐང་པ། ད་མི་ཚང་མ་ར། མ་དེ། བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས། དེ་ཚང་མ། ལོ་གསར་བཀྲ་ཤིས་བདེ་ལེགས། ཨོ། ད་བརྙན་ཐུང་ཡིན་ཡོད་ད། ཝེ། ཝེ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལོ་གསར། ད་ང་ཚོ་ཚང་མ་བསྡད་བསྡད་ཤག་བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས་ཚང་མ། ལོ་གསར་བཀྲ་ཤིས་བདེ་ལེགས། ཝེ་ཝེ་ལབ་ཅི་ཡེ། བཀྲ་ཤིས་བདེ་ལེགས་བདེ་བ། བདེ་བ། ལོ་གསར་བཀྲ་ཤིས་བདེ་ལེགས་ཚང་མ། ཝེ་ཀེ་ཀེ་བདེ། ང་ཚོ་ཤར་བདེ་ལེགས་ཤིག་ཡེ། ཤར་བདེ་ལེགས་ཤིག་ཡེ། ལོ་གསར་བཀྲ་ཤིས་བདེ་ལེགས་བདེ་བ། ཚང་མ་བདེ་བ། ལོ་གསར་བཀྲ་ཤིས་བདེ་ལེགས་བདེ་བ། བདེ་བ། ལོ་གསར་བཀྲ་ཤིས་བདེ་ལེགས་ཚང་མ། ཚང་མ་བདེ་བ། བཀྲ་ཤིས་བདེ་ལེགས། ཨ་ངེ་གེ། ཅོ་ཏན་ཆོས་ར་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ལོ་གསར། ཚང་མ། བདེ་ལེགས། མན་ཇི་རེ་རེ། ལས་ཀ་བྱེད་དེ་ཚང་མ། ལས་ཀ་ལས་ཀ་ཅོ་ཙི་འགྲོ་བཀྲ་ཤིས་བདེ་ལེགས། ཝེ་བཀྲ་ཤིས་བདེ་ལེགས། བདེ་བོ་བདེ་བོ་བདེ་གི། ཨོ་ད་ང་ཚོ་ད་རེས་ལོ་གསར་ཚེས་པ་གཅིག་ལ་དེ། ཁ་སང་བསྟན་འཛིན་དཔལ་སྒྲོན་ཕི་རིཇ་གསར་པ་ཉོས་ས། ཡེ། ཞལ་ལག་རྫོགས། པུ་རི། པུ་རི། པུ་རི་རེད་ཤག་པུ་རི་པུ་རི། ཨེ་ཁ་ན་སབ་པེ་རེ་ཌི། ཨན་ཌ། ཨ་ནི། ཝའོ་སི་པན་ཨན་ཆ་འདུག་ཀེམ་གྱི་འདི་ཚང་མ་དེ་ཚང་མ་དེ། ཚང་མ་ཡིན་དེ་ཤ་ལྷོད་ལྷོད་ཕྱིན། ཚང་མ་ལྷོད་ལྷོད་ཅིག་སྐད་བཤད་དེ། ཨ་དེ་ང་རང་ཚོ་གི་གབ་ཤར་མ་འཁོར་དེ་ཤ་ལ། ཚང་མ་གབ་ཤར་མ་དེ་ཤ་སེ། ད་མི་12ལ་ར། ཏུང་ཏུང་ཏེ་ཟི་བེར་ཏུང་མ་བ་ལ། ཨོ་མ་རེད་དོ་ང་ལེམ། འགྲོ་དེ་ཡོད། ཐོ་ལོ་ཇོ་རྒྱབ། ཉིན་གུང་ཞལ་ལག་ཨ་ཚེ་རོགས་ང་ནི་གོང་ཁང་ལ་འགྲོ། ཉིན་གུང་ཞལ་ལག་ལ་འགྲོ་དེ་ཡོད། ཨ་ནི་དེ་ནི་མ་ངས་སྟོན་གི་སྟོན་གི་བྱེད་གོ། ཐོག་དང་། ཨ་ནི་ཡ། དྲན་རྟེན་ལ་ང་ཚོ་ལ་ཕོན་བེ་ཊི་རི་ཕོན་ག་ཅིག་མེ་མོ་རི་ལམ་སང་ཁེངས་འདུག་ད། ཡ་ཡ་མཇལ་ཡོང་། འགྲོ་དེ་ཡོད་ལེ། དེ། ཨ་ཚེ་རོགས་ང་རང་ཡིན། ཨ་ནི། ཨ་ཚེ་རོགས་ཡ་མིག་ཤེལ་ལྷག་བྷ་ལུ་རེད་ལ་ཡ་ཚེ་རོགས་ཕེ་བ་རི་བྷ་ལུ་རེད་འདུག་ད། ཨོ་བྷ་ལུ་ཀ་ལར་སྙིང་རྗེ་མོ་དེ་རེད། ཚ་བ་ཚ་དྲགས་གི། ཨེ་ཚ་བ་ཚ། བྷ་ལུ་དགའ་བོ་ད། ཧ་གོ་ས་ད་གོ་ས་གི་ཚ། ཡ་ཡ་མཇལ་ཡོང་། ཁྱོར། ཨེ་ཤོ། ཞལ་ལག་ཞལ་ལག་ཕག་ཤ་ཟ་ཡོད་ད། ད་ལི་ད་ལི་ད་མ་བླུག་གི་ད་ལི་སེང་མ་སུབ་འགྲོ་མི་འདུག་ཆི་ཀིན་ཀ་བབ་རོ་གཅིག་བླུག་ན། ས་ལཌ་ས་ལཌ་ཏིས་བླུག་ན་ཟ་ཡོད། ས་ལཌ་ག་རེ་ཡོད་ན། བརྙན་ཐུང་རྒྱག་ཡོད་ད། ཚང་མ་ལོག་ལ། ཞལ་ལག་མཉེས་པོ་གནང་གོ། འོ་དེ། བཀྲ་ཤིས་བདེ་ལེགས་ད། ལོ་གསར་བཀྲ་ཤིས་བདེ་ལེགས། ང་རྒྱ་ཅོ་ལོ། བརྙན་ཐུང་། མཛེས་མ་ཚོ་བརྙན་ཐུང་རྒྱ་ཅོ་ལ། ཚང་མ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས། ཨ་ཅེ་མི་ལང་བཀྲ་ཤིས་བདེ་ལེགས། ཨ་ཅེ། ངས་མཛེས་མ་ཡོད་ད་ཡ་དེ་ང་ཚོ་ཡོད་ནི་མེད་ནི། འོ་དེ་ས་ལ་ཏིས་ལ་པ་པར་བླུགས་མེད་བླུགས་པས་ཀེ་ལ་བླུགས་ག་དགོང་ཁང་སླེབས་སོང་ལྷ་གསོལ་ཚར་ནི། ད་དགོང་ཁང་མཇལ་ག་འགྲོ་དུས། There we go. ཁ་ཚེ་རོགས་པ་གི་འགྲོ་དུས། འདི་ར་ཁ་ཤས་ལ་ཀེམ་ར་གཙང་མ་དཔེ་མཐོང་གི་རེད་ད། ཨ་ཆེ་ནས་ཕོན་ཁ་སང་ངས་ཕོན་རྒྱག་དེ་ར་ང་། བསྟན་འཛིན་དཔལ་སྒྲོན་ལ་ས་མ་མ་ཀེམ་ར་བེད་སྤྱོད་བཏང་ལ་ས་ཡག་པོ་དཔེ་ལེགས་ལ་ས་རེད་རེད་ལ་དྲན་པ་བརྗེད་ཤག་ང་དང་པོ་ཅག་བཞག་ཅུང་སླེབས་བ་ལ་དེ་ཚུར་ལ། བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། བདེའོ། བཀྲ་ཤིས་བདེ་ལེགས། ཧའི་བཀྲ་ཤིས་བདེ་ལེགས། བདེའོ། ལོ་གསར་ཨ་མ་སྤུ་གུ་ཆེན་མོ་ཆེན་མོ་ཆགས་འདུག་ད། བདེའོ། ལོ་གསར་བཀྲ་ཤིས་བདེ་ལེགས་ལ། ཡ། हाँ, बाल लंबा रख रहे। हाँ, करना नहीं। དེ་ཨོ་དེ་ཨ་ཚེ་རོགས་ཡིན་ད་འགྲེལ་བཤད་ཡ། ཨོ། ཨ་ཚེ་རོགས་ཡིན་འགྲེལ་བཤད་ཡ་ཡིན་ད། ཨོ་ང་ཚོ་དེ་ལ་འཕྲིན་བཅོལ་བཏང་ས་རེད། འཕྲིན་བཅོལ་བཏང་ས། འཕྲིན་བཅོལ་བཏང་ས་རེད། བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས། འཕྲིན་བཅོལ་བཏང་ས་རེད། སྐྱིད་མདོག་ཁ་པོ་ཞིག་ཡོད་ད། ཡུལ་ལྗོངས་དཔེ་སྐྱིད་མདོག་ཁ་པོ། Right here. བཀྲ་ཤིས་བདེ་ལེགས་ལོ་གསར། འཕྲིན་བཅོལ་བཏང་སར་ཨ་ནི་ང་ཚོ་དགོང་ཁང་ལ་སྐོར་ར་གཅིག་རྒྱག་དེ་ཤེས་ཡོད་ཉན་པ་རྒྱག་དེ་ཤེས། ཨ་ཚེ་རོ། དེ། ལྷ་གསོལ་བཏང་ས་ས་རེད་ཤག་ད། ཨ་ནི། ར། ཆ་དང་དེ་དེ་ད་དེ། ཡ། སོབ་སོབ་བྱས་ནས། མི་དཔེ་མང་པོ་འདུག་འོ་ལ་ར་ཡོད་མང་པོ་འདུག་དེ་དེ་དེ་ཡོད་ཨ་ནི་མཇལ་ཡོང་། ཡ། བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས། ད་ངས་མེ་ཏོག་མཉམ་དུ་ཁྱོད་ཚོ་ཏིས་ཐེབས་ད་ཡ་དགོན་ད། ལེ་ལེ་བྱེད་བསྡད་དེ་ཡོད་ད་ད། ཡུལ་ལྗོངས་སྐྱིད་མདོག་ཁ་པོ་ཡོད་ད། ས་ཆ་སྐྱིད་ལོས་ཁ་ཁ་ཡོད་ད། དེ་ལ་ཁོང་ནས་ཁོ་རང་དགོང་ཁང་དེ་ལ་ར་རླུང་བུ་དང་མཉམ་དུ་ཕྱིན། ང་ཚོ་ད་རང་ཆེ་འདི་ཕྱིན་ཚར་ཡིན། མཆོད་མཇལ་ཞུས་ཚར་ཡིན་ན། གི་ལ་འདི་རེད། དེ་ལ་ལྷ་སྒྲུང་ནང་དེ་ད་ནི་སྤྱི་ཁང་ཕ་གི་ད་དགོན་པ། དོན་གྲུབ། ད་མིང་འདྲ་མི་འདྲ་ལབ་གི། ཅོ་དོན་གྲུབ་ད་ཀུན་ཅི་སམ་ཕུལ་འདི་རེད་ལ། ང་ཚོ་ཁ་སི་ལས་ས་ཅོ་དོན་གྲུབ། ཨ་རི་འགྲོ་ར་ཟིར་འགྲོ་འདི་ད། བོད་པ་གི་ཨེག་ཊྲེས་དང་བོད་པ་གི་མོ་ཌེལ་དེ་ཡོད་ལབ་པ། སྨྱོན་པ་རོགས་གཉིས་ཡོད་རེད་ལེ། གནམ་གྱི་སྐར་མ་དང་འདི་དང་འདི་ད་ག་ཚང་མ་སླེབས་དེ་ལ། ཡ། འདི་ཡོ་མཆོད་མཇལ་ཚར་ར་དེ། ཨ་ནི་ཀོ་ཀོ་ནཊ་གི། ཤིཊ། Coconut, coconut. Coconut fresh, fresh. South side, south side. South side, མཛེས་མ་ཚོ་དེ་ལས། South side, south side. Coconut, coconut. Oh, this already, yeah. South side. ང་མོ་ཅར་ཅིག་སོ་འདུག་འོ་དེ་ད་འོ་དེ་ད། ཅར་ཅིག་སོ་འདུག South side. ཨ་ཅིན་ཤི་ཅར་ཅིག་ཁྲའོ་འདུག་ཨ་མ་དེའུ་ར། ཨ་ལེ། ཨ་མ་ལི་མ་ལེ་ར། ཨ་ལེ་ཨོ་ཁེ། ཨ་ནི་མོ་རང་འདི་རེད་དེ། ང་རང་ཚོ་གི་འཆམ། འཆམ་རེད་འཆམ། ཝེ་དེ་འདྲ་བ་འདྲ་ཞིག་ལེ། དེའོ། ད་བརྙན་ཐུང་རྒྱ་ནག་ག་ཡི་མ་ར། ཨ་ལེ། ང་ཚོ་མཛེས་མ་མཛེས་མ་ཚང་མ་རྒྱ་ནག་མ་གོ་ལ་གི་དེ་བསྟན་འཛིན་པེ་རི་ཕ་ནི་ལེས། བ་གོ་དང་། ཨ་ནི་ཡུ་དྲིན་ལ། ང་ཚོ་ཤེས་བྱ་དེ་ད་ཅི། འོ་ནི་ལེ་ཡེ་ཤི་ན། ང་ཚོ་ཁྱོད་ཚོ་ཤི་ཤི་མ་ཚེ་ཡིན་ད་ར་ཅེ་ཉེ་མ་སྐེ། ཨ་ཡ། རེད། ཅི་ཡང་ཟེར་རེད། ད་ང་རི་རའི་ཆ་ཚད་ཡོད་ད། ཁྱོད་ཚོ་མང་པོ་འདུག་ད་ལོ་ཆུང་ཆུང་མང་པོ་འདུག་རི་རའི་ཆ་མེད་ར། ཆ་མེད་ར། ཨ་ཙི་རོགས་ཨ་ཙི་དེ་ཐོབ་ཐང་འདུག་ད། རི་རའི་ཆ་མེད་ལ། ཨ་ཡ། པེ་རི། ཨོ་འདི་ཀོ་ཀོ་ནཊ་གཏོང་། དེ་ཇི་ལྟར་སྨྱོན་པ་འགྲོ། སྨྱོན་པ་འགྲོ་ར། ད་ང་ཚོ་དེ་ལ་ཀོ་ཀོ་ནཊ་གཏོང་དེ་ཡོད། ཡ་ཡ་ནི་མཇལ་ཡོང་། དེ་ཧོན་ཆ་གསུམ་ཨ་ཙི་རོགས་མཉམ་དུ་ལ་འདི་བྱེད་དེ། Yeah, it's okay. It's okay. ཨ་ཙི་རོགས་ལ་ད་རེས་འདི་བྱེད་དེ་ཊའིམ་པཱས། ངའི་ཨ་ཁུ་རྫིག་པོ། One second, okay. ངའི་ཨ་ཁུ་རྫིག་པོ་དང་ངའི་ཨ་ཙི་རོགས་པ། མོ་རང་གི་མིང་ལ་མ་དེ་བི་རེད། དེ་ད་ཚང་མ་མཁྱེན་གསལ་རེད། ཅུབ་ཀར། དེ་སི་ངའི་ཨ་ནི། ཨ་ནི། ཨོ་མེ་ཆོས་རྒྱལ་བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས། ཨ་མ་ལེ་མནའ་མ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས་སྙིང་རྗེ། མེ་ཐུག་སོ་ང་ཚོ། ཨོ། ཞལ་ལག་ཉེ་བོ་གནང་དགོས། འདི་ནི་ཇོ་ལ་ན་ཡོད། ང་རང་ཚོ་གི་འདི་ར། དེ་ཨེག་ཊྲེས་ཏུས་ད་དེ་ལ། ཧ་ལེ། དེའོ། དེ། ང་ཚོ་གི་དེ་ད། ང་ཚོ་ཊི་བེ་ཊན་གི་དེ་ཨེག་ཊྲེས་གཉིས་སླེབས་ད་དེ། མོ་ཌེལ་དང་ཨེག་ཊྲེས། མོ་ཌེལ་དང་ཨེག་ཊྲེས། ང་ཚོ་བོད་པ་གི་དེ་ཧུན་ནི་ཁོ་རང་སྐད་གྲགས་ཚ་བོ་དེ་ཐུག་འདུག་ད་ང་ཚོ། སྐད་གྲགས་ཚ་བོ་གཉིས་དེ་ཐུག་སོང་ཁོ་རང་གཉིས། ཝེ་བཀྲ་ཤིས་བདེ་ལེགས། སྙིང་རྗེ་ཆེ། བུ་མོ་མཛེས་མ་གསུམ་འདུག་ང་ཚོ་རོགས་ཀྱི་འདི་རེད། སྤུན་ཀྱག་བུ་མོ་གི་སྤུ་གུ། ཨ་མ་ཁ་ལག་ཟ་དེ་བཞིན་རེད། ང་དེ་ཡོད་དེ་དེ། ཨ་ཕ་ཏྲ་ཏྲ་ཡིན་ཅེ། ཟ་གི་པས་ཁ་ལག་འདི་ཟ། ཨ་མ་ཞྭ་མོ་སྙིང་རྗེ་ལ། ཚང་མ་སྙིང་རྗེ་ཆེ། ཁྱོད་ཆེ་སུ་རེད། ལྷན་རྒྱས་ལ་ཞལ་ལག་མཆོད་དེ་བཞག་ ང་རང་ཚོ་བརྙན་ཐུང་རྒྱག་དགོས་ན། བརྙན་ཐུང་རྒྱག་དགོས་ན་ལ་ཆ། ཡ་ལ་མོ་བཀྲ་ཤིས་བདེ་ལེགས། ཝེ་ཀུན་དགའ་བཀྲ་ཤིས་བདེ་ལེགས། ང་ཚོ་ཡོད་ནི་མེད་ནི་གཅིག་འཁོར། ཝེ་བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས། ད་འགྲོ་དེ་ཡོད་ལེ། དེ། ཨ་ཚེ་རོགས་ང་རང་ཡིན། ཨ་ནི། ཨ་ཚེ་རོགས་ཡ་མིག་ཤེལ་ལྷག་བླུ་རེད་ལ་ཡ་ཚེ་རོགས་ཕེ་བ་རིཊ་བླུ་རེད་འདུག་ད། Best color. ཨོ་བླུ་ཀ་ལར་སྙིང་རྗེ་མོ་དེ་རེད། ཚ་བ་ཚ་དྲགས་གི། ཨེ་ཚ་བ་ཚ། བླུ་དགའ་བོ་ད། ཧ་གོ་ས་ད་གོ་ས་གི་ཚ། ཡ་ཡང་བྱེད་ཡོང་། ད་རིང་ངེད་ཀྱི་བརྙན་ཐུང་ཚང་མ་འདི་ཀེམ་ར་འདི་ནས་རྒྱག་ཡིན་ད། ཡག་པོ་མཐོང་ཡ་དང་། ཨ་ནི་ཡ། དྲན་རྟེན་ལ་ང་ཚོ་ལ་ཕོན་བེ་ཊི་རི་ཕོན་ག་ཅིག་མེ་མོ་རི་ལམ་སང་ཁེངས་འདུག་ད། ཡ་ཡ་མཇལ་ཡོང་། ཞལ་ལག་རྙིང་གནང་གོ། དཀར་ཆུ་དཀར་ཆུ་དཀར་ཆུ་ཡ་དཀར་ཆུ་དཀར་ཆུ། གདོང་པ་སྦས་ན་དཀར་ཆེ་ད། ནམ་ཞིག་རེད་ད་ཡི་རྐུབ་ལ་ཡི་བལྟས་ཆ་དགོས་ཡ་ལས་བྱ། ལོ་གསར་བཀྲ་ཤིས་བདེ་ལེགས་ཚང་མ་ལ། ཞལ་ལག་རྙིང་གནང་གོ། ཞལ་ལག་རྙིང་གནང་གོ། ཕོ་གསར་རྫིག་པོ་དེ་ཚང་མ་བསྡད་ཟེར་ལ། བཀྲ་ཤིས་བདེ་ལེགས། ཨ་ལ་མོ་བཀྲ་ཤིས་བདེ་ལེགས། ཚང་མ་ལོ་གསར་བཀྲ་ཤིས་བདེ་ལེགས། ཡ་ཨ་མ་དེ་ལ་སྐད་བཏང་བ་ཟེར། ཨ་ཅག་བུ་གཅིག་ང་ཟེར། ཨོ་ཨ་མ་ཡ་རིང་མ་ཡིན་ཆེ། ཨ་ལ། མེ་མོ་རི་སི་ར། ཡིན་དེ་ཡིན་ཡིན་དེ་ཡིན་དེ་ཡིན་ཚེ་རིང་། Thank you. ནམ་ཅི་རེད། མ་ར་ས་ཡི་གེ། ཝེ། ཨ་ལ་ཆེ་རེད་ཤེས། ངོ་ངོ་ཤེས་ས། ཆེ་རེད་ཤེས། ཇོ་ཐུག་ལ། མ་ཧའི་ལ། མ་ཧའི། ཨོ། ཨ་མ་སུ་མོ། I miss you ལབ། ལབ། I miss you, Angie. ཏོ་གོ་ལ། ཡ། ངོ་འདི་ལེ། སྙིང་རྗེ་ཆེ། བུ་མོ་མཛེས་མ་གསུམ་འདུག་ང་ཚོ་རོ་བ་གི་འདི་རེད། སྤུན་ཀྱག་བུ་མོ་གི་སྤུ་གུ། ཨ་མ་ཁ་ལག་ཟ་དེ་ཤིན་ཅེ། ང་དེ་ཡོད་དེ་དེ། ཨ་མ་ཞྭ་མོ་སྙིང་རྗེ་ལ། ཨ་མ་ཚང་མ་སྙིང་རྗེ་ཆེ། སྙིང་རྗེ་སུ་རེད། Shopping for my mommy. ད་ལྟ་ང་ཚོ་དེ་ལོ་གསར་ལ། ང་ལ་ཁ་ལག་སྤྲད་མ་སོང་། ཁོ་རང་གཅིག་པུ་ཟ་དེ་ཤ། པད་མ། པད་མ་བི་རོ་རྒྱ། ཨ་འདི་ཡ་ང་ཚོ། ཨ་དེ་ད་ང་ཚོ་ཨ་མ་དང་ང་ཚོ་བུ་མོ་བྱས་ཚ་ཁ་ལག་ཟ་དེ་ཤེ། ཨ་འདི་ནས་ཨ་མ་ཏེ་ཙི་པེ་ཏྲོ་གི་མ་མི། ང་ཚོ་དེ་བི་ལ། ཨ་ཡིན་གྱི་དེ་བི། དེ་བི་ཁ་ལག་ཟ་ར། ཨ་ནི་ཕ་གི་དེ། मैं हूँ। ये माँ देवी है, ये अच्छे लोग है। ང་ཚོ་ཁ་ལག་ཟ་དེ་རེད། ཨ་ནི་ལོ་གསར་ད་ཚེས་པ་1་རྫོགས་འགྲོ་གི་འདུག་ར། ཚེས་པ་2་སང་ཉིན་རེད། ད་རེས་ངའི་བརྙན་ཐུང་འདི་ངས་དུས་དུས་མགྱོགས་པོ་མགྱོགས་པོ་ཡར་བླུགས་བྱས་འདི་བྱེད་དགོས་བསམ་སོང་། རྗེས་མའི་བརྙན་ཐུང་ནང་མཇལ་ཡོང་།